ཨ་ནི་ས་པ་ཚང་མ་ཚང་མ་མཉམ་པོ་དང་པོ། ས་པ་བཏགས་སྦེ་ལ་སྦལ། ས་པ་བཏགས་སྦེ་ལ་སྦལ། སྦལ། པ། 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 སྦལ་པ། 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 བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཙ་གི་གུ་ཙི། ཙ་གི་གུ་ཙི། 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 ག་ར་བཏགས་གྲ་ན་རོ་གྲོ་ག་གྲོགས། གྲོ་ག་གྲོགས། མ། མ། ཨ། ཨ། མ། མ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ཐ་གི་གུ་ཐི་ག་ཐིག་ཐ་གི་གུ་ཐི་ག་ཐིག་ཨོ་ཡ། ད་ཡིན་ད་རང་ཚོ་ག་རེ་རེད། དེ། མིང་མཉམ་དུ་རི་མོ་བྲིས་ཨ། རི་མོ། རི་མོ་ཅིག་བྲིས། མིང་ཅིག་བྲིས། རི་མོ་བྲིས་དེ་ཨ། དཔེ་བཤད་ན་དང་པོ་དེ་སྦལ་པ་ར་དེ། ས་པ་བཏགས་སྦེ་ལ་སྦལ་པ་སྦལ་པ་བྲིས། རི་མོ་དེ་བྲིས། བ་ཡ་བཏགས་བྱ། ཕ་ར་བཏགས་ཕྲ་ཕྲུ་གུ་ཕྲུག་བྱ་ཕྲུག་བྲིས། དེའི་རི་མོ་དེ་བྲིས། ཨ་ནི་འདི་ཙ་གི་གུ་ཙི། ཙ་གི་གུ་ཙི་དེ་བྲིས། ག་ར་བཏགས་གྲ་ན་གྲོ་ག་གྲོགས། མ། གྲོག་མ་དེ་བྲིས། ཨ་མ་ཁྲ་ཐིག་ལ་དེ་བྲིས། རི་མོ་བྲིས། ཚང་མ་རི་མོ་བྲིས་ཨ། རི་མོ་བྲིས། མིང་བྲིས་ཨ། ཡ་དང་པོ་ངས་འདི་མ་ད་རང་ཚོ་གཞན་པ་ཚང་མ་རི་མོ་བྲིས་དེ་ཨ། སྐད་ཀ་མི་གཅིག་གཅིག་གཅིག་ངས་ཀློག་སྟངས་དེ་ཀློག་སྟངས་ལབ་ཀྱི་ཡིན་ད་ལོ། དང་པོ་དེ་སུ་ཡིན་པས། བསྟན་འཛིན་དཔལ་འཛོམས་རེད་ད་ལོ། ཨོ། བསྟན་འཛིན་དཔལ་འཛོམས་ད། ཀློག་ད་གཅིག་ཀློག་ད་རང་། སྦལ་པ་དང་། བྱ་ཕྲུག་ཙི་ཙི། གྲོག་མ། ཨ་མ་ཁྲ་ཐིག་ཨ་མ་ཁྲ་ཐིག་མཉམ་དུ་ཨ་མ་ཁྲ་ཐིག་ཨ་མ་ཁྲ་ཐིག་ཚེ། འཆམ་འཆམ་ལ་ཡིན། ཐོག་ཡིན། ད་ཉེ་ཨ་འདི་ག་རེ་ཡིན་བྱས་ཡིན་རེད། ཡིན་ག་བ་དོ། ཕ་ཡ་བཏགས། ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་ཕྱིན། ཉེ་མ་ཙ། ཉེ་མ་ཙ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕྱིན། ཆ་ར་ནི། ཆ་ཆ་ར་ཆ། ཕ་ཡ་བཏགས་ཕྱ། ར་ཡ་བཏགས་བརྒྱབ་ན་ཕ་ཡ་བཏགས་ཕྱ་ལས་ར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། འཆམ་འཆམ་ལ་ཕྱིན་བྱས་ཨ་ནི། ཏོག་ཙམ་ནས་ཁོ། ཏོག་ཙམ། ད་ནི་ཏོག་ཙམ་ནས་བྱས་ཨ་ནི་ཁོ་ཚོ། ཁོ་ཚོ། ཆག་རྒྱུག་ཆུ། རྒྱུག་ཆུ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ་མ་རེད། ད། ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ཨ་ནི་ཞབས་ཀྱུ། ཡུ་ག་ཡུག་ཡ་ཡ་ག་འདྲས་ཡ་ག་འདྲས་རང་ཡ་བར་སླེབས་མི་འདུག་ར་ག་བཏགས་རྒ་ཡ་བཏགས་རྒྱ་ལབ། ད་ད། ར་ཡ་བཏགས་རྒྱ། ཞབས་ཀྱུ། ཞབས་ཀྱུ། ཡུ་ག་ཡུག་ཡུ་ག་ཡུག་ཡུག་ཨོ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་གི། ཨ་ནི། ཨོ། དམ་ལ། སླེབས་པ་རེད། སུ་སླེབས་པ་རེད། སུ་སླེབས་པ་རེད། རྒྱུག་ཆུ་འགྲམ་ལ་སུ་སླེབས་རེད། ཧོ་མེ། དེ་དེ་དེ། རྒྱུག་ཆུ་འགྲམ་ལ་ཁོང་ཚོ་སླེབས་རེད་ད་དེ་ཁོང་ཚོ། ཁོ་ཚོ་ཟེར། ང་ཚོ་ཚང་ང་ཚོ་རྒྱུག་ཆུ་འགྲམ་ལ་སླེབས་མ་ད་ཁོང་ཚོ་སླེབས་ལོ། འོ་ཡ་ཐུགས་རྗེ་ཆེ། ད་བསྟན་འཛིན་དཔལ་འཛོམས་རི་མོ་བྲིས། རི་མོ་བྲིས་མིང་བྲིས་ལོ། ཙམ་ཅིག་གོ། ཡ་ཡ། ཡ་ལ་རི་མོ་ཧ་ནི་ཚོགས་ར། རི་མོ་ཁོང་ཚོ་དེ་དེ། སྦལ། ཚང་མ་ཚང་མ་རེ་རེ་བྲིས། ཨོ་ཚང་མ་གཅིག་བྲིས། ཨ་ནི་དཔེ་བཤད་ན་སྦལ་པ་བྲིས་རོ། སྦལ་པ་བྲིས་ཚར་བའི་རྗེས་ལ་དེ་ཡི་གེ་སྦལ་པ་ལ་བྲིས། ཨ་ནི་བྱ་ཕྲུག་བྲིས་ཚར་ན་བྱ་ཕྲུག་བྲིས། གོ་ཚོད་ཟེར། དེ་རྣམས་དང་གོ་ཚོད་ཟེར། ཡ་ཡ། ཡ་གེ་སར་ནི་ད་ཡིན་ད། གེ་སར་ནི་ད། ངའི་རྗེས་ལ་ཀློག་ཤོག་དང་པོ་རི་མོ་མ་བྲིས་སྔོན་ལ་གེ་སར་ནི་ད་ངས་འདི་ཀློག་ཤོག་ས་པ་བཏགས་སྦེ་ལ་སྦལ། ས་པ་བཏགས་སྦེ་ལ་སྦལ། པ། པ། སྦལ་པ། སྦལ་པ། སྦལ་པ་ལབ་ན་ག་རེ། Frog. Frog. དཔེ་ཡག་པོ། སྦལ་པ་ནི་frog བྱས། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་བྱ་ཕྲུག་བྱ་ཕྲུག་ཡེ། བྱ་ཕྲུག་ལབ་ན་ག་རེ། བྱ་ཕྲུག duck. Chick. Chick. ཨོ་chick བྱས། ཨང་དེ། ཙ་གི་གུ་ཙི། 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 ཙི་ཙི། ཙི་ཙི། ཙི་ཙི་ལབ་ན། Mouse. དཔེ་ཡག་པོ། ག་ར་བཏགས་གྲ་ན་རོ་གྲོ་ག་གྲོགས། ག་ར་བཏགས་གྲ་ན་རོ་གྲོ་ག་གྲོགས། མ། མ། གྲོག་མ། གྲོག་མ། གྲོག་མ་ལབ་ན། Bug. Ant. Bug རེད། Ants མ་རེད། Ant རེད། ངས ant ལབ་ཡིན། ཨེ་ཊ་ལི་རེད། Bug ལབ་ན་ཨེ་ཊ་ལི་རེད། ཨ་ནི་ཡ་དེ། ཨོ་ཡ། ཨ་ནི་ཨ། ཨ། མ། མ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཐ་གི་གུ་ཐི་ག་ཐིག། ཐ་གི་གུ་ཐི་ག་ཐིག། ཨ་མ་ཁྲ་ཐིག། ཨ་མ་ཁྲ་ཐིག། ཨོ་ཡ། ད་རི་མོ་བྲིས། རི་མོ་བྲིས། མིང་བྲིས། ཨོ་ཡ། ཡ་འདི་ཅི་ལ་ཡ་དེ་བསྟན་འཛིན་དཔལ་བཟང་། ཐིག་གུ་རེད། དང་པོ་འདི་རི་མོ་བྲིས་ར། སྦལ་པ་སྦལ་པ་ཡ། སྦལ་པ་རི་མོ་བྲིས། དེ་སྦལ་པ་ལན་བྲིས། ཨ་ནི་དེ་ད་གེ་ཚ་ནི་ད་གོ་ཐོས་སེ། ཧ་གོ་སེ། ཧ་གོ་སེ། གེ་ཚ་ནི་ད། གོ་སོང་སོ། ཡ་ཡ་ཐུགས་རྗེ་ཆེ་དཔེ་ཡག་ང་མིང་གཅིག་པུ་བྲིས་ན་ཡག་ག་འདུག་ང་རི་མོ་བྲིས་ཐུབ་ཀྱི་མི་འདུག་དེ་ཚོ། དང་པོ་རང་གོམ་པ་རྒྱབ་ཤེས་ཡོད། དང་པོ་སྤུ་གུ་ཆུང་ཆུང་སྐབས་སུ་གོམ་པ་རྒྱག་ཤེས་མེད་པ། ད་ཆེན་པོ་ཆགས་ནས་གོམ་པ་རྒྱག་ཤེས་འདུག་ཨ་རི་མོ་བྲིས། རི་མོ་ཚང་མ་དང་པོ་ཡག་པོ་ཆགས་མ་ནི་ཡག་པོ་ཡག་རུ་ཡག་རུ་ཡར་འགྲོ་ར། ཡ་བསྟན་འཛིན་ལེགས་ལྡན་ཡིན་ད། ངས་ཅིག་ཀློག་ཤོག་བསྟན་འཛིན་ལགས་ཀློག་ད་འདི། ས་བ་བཏགས་སྦ་ལ་སྦལ། པ་སྦལ་པ། སྦལ་པ་ལབ་ན་ག་རེ། སྦལ་པ། Frog. ཨོ་ཕྲོག་བྱས། ཨ་ནི། སྦལ་པ་དང་། ཨོ། བ་ཡ་བཏགས་བྲ། བ་ཡ་བཏགས། བ་ཡ་བཏགས་བྲ། པ་ར་ཕ་ར་བཏགས། ག་རེ་རེད། ཕ་ར་བཏགས། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཞབས་ཀྱུ། ཕྲུ། ཕྲུག་ག་ཕྲུག། ག་ཕྲུག་ཨོ། བྱ་ཕྲུག། བྱ་ཕྲུག། བྱ་ཕྲུག་བྱས། ཨ་ནི། ཙ་གི་གུ་ཙི། ཙ་གི་གུ་ཙི་ཙི་ཙི། ཨོ། ད་ར་བཏགས་དྲ་ན་རོ་དྲོ་ག་གྲོག། ཨོ། གྲོག་མ། གྲོག་མ་ག་ གྲོག་མ་བྱས། གྲོག་མ་ལབ་ན་ཨེན་ཊི་དེ་དོ་ཨེན་ཊི། ཨོ་ཨོ། ཨ་ནི། ཨ་མ། ཨ་མ། ཁ། རེད། ག་རེ་རེད་དེ་བོ་དེ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཐ་གི་གུ་ཐི་ཐི་ག་ཐིག། ཨ་མ། ཨ་མ་ཁ་ཐིག། ཁ་ཐིག་རེད། ཁྲ་ཐིག་རེད། ཁྲ་ཐིག་ཨོ་ར། དཔེ་ཡག་པོ། ད་བྲིས། ད་རང་བྲིས། རི་མོ་བྲིས། ཨ་ནི་མིང་བྲིས། ཨོ་ཡ། ད་བསྟན་འཛིན་རྣམ་དག་ཡིན་ད་ལོ། བསྟན་འཛིན་རྣམ་དག་ལ། འདི་གཅིག་ཀློག་ད། སྦལ་པ་དང་། བ་ཡ་བཏགས་བྱ། ཕ་ར་བཏགས་ཕྲ། ཐུ་ག་ཐུག། བྱ་ཕྲུག། ཙི་ཙི། གྲོག་མ། ཨ་མ། ཁྲ་ཐིག། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། འོ་དེ་དེ། རང་དང་པོ་དེ། རི་མོ་བྲིས་ཙང་མིང་བྲིས་དེ་བྱས་ཡ་ལོ། ཐུགས་རྗེ་ཆེ། ད་ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་ད། ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་། ཧེ་ལོ། ཡ་ཡིན་ད། ཀློག་ཤོག་ངས་རྗེས་ཀློག་ཤོག་ཨི་ཝང་ཚེ་རིང་དེ་དང་པོ་དེ། ཡ། ས་བ་བཏགས་སྦལ་ལ་སྦལ། ས་བ་བཏགས་སྦལ་ལ་སྦལ། པ། སྦལ་པ། སྦལ་པ་ལབ་ན་ག་རེ། Frog, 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 frog. བ་ཡ་བཏགས་བྱ། ཡིན་ད། ཨི་ཝང་ཚེ་རིང་། བྱ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ཐུ་ག་ཕྲུག། བྱ་ཕྲུག། བྱ་ཕྲུག། བྱ་ཕྲུག་ལབ་ན་ག་རེ། Chick. ཨོ་ཡ། ཙ་གི་གུ་ཙི། ཙ་གི་གུ་ཙི། ཙ་ཙ་ཙ་གི་གུ་ཙི། ཙ་གི་གུ་ཙི། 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 ཙི་ཙི། ཙི་ཙི། ཙི་ཙི་ལབ་ན། Mouse. ག་ར་བཏགས་གྲ་ན་རོ་གྲོ་ག་གྲོག། ག་ར་བཏགས་གྲ་ག་ཙ་གྲོ་ག་གྲོག། ག་ར་བཏགས། ག་ར་བཏགས། གྲ་ན་རོ། གྲ་ན་རོ། གྲོ་ག་གྲོག། གྲོ་ག་གྲོག། མ། མ། གྲོག་མ། གྲོག་མ་ལབ་ན་ག་རེ། གྲོག་མ། Ant. ཨ་ཡ། ཨ། ཨ། མ། ཨ་མ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཐ་གི་གུ་ཐི་ག་ཐིག། ཐ་གི་གུ་ཐི་ག་ཐིག། ཨ་མ་ཁྲ་ཐིག། ཨ་མ་ཁྲ་ཐིག། དེ་ཨ་མ་ཁྲ་ཐིག་ལབ་ན་འདི་རེད་ད་དེ་ལོ། ཨོ་ཡ་ད་རི་མོ་བྲིས། ཨི་ཝང་ཚེ་རིང་རི་མོ་བྲིས། རི་མོ་བྲིས། མིང་བྲིས། ངེད་རང་རི་མོ། རི་མོ་བྲིས་ཡ་དེ་རེད་ད། ཨ། ཨོ་དཔེ་ཡག་པོ་དཔེ་ཡག་པོ། ཨོ་ཡ་རི་མོ་བྲིས་ཡ་ད།